བདེ་ལེགས། ང་ཚོ་ང་རང་གཉིས་ཧུན་སུར་ནས་ཡིན་ར། ཨ་ནི། ལ་ཡོད་ན་མེད་ན་ཕ་ཟེར་ན་མ་ཟེར་ན་རྩ་བའི་བླ་མ་དག་པའི་ཞིང་ཁམས་འདྲེན་མཁན། ཤི་བོ་བར་དོ་ལ་དངོས་གནས་མྱངས་མ་བྱུང་མཁན་འདྲེན་མཁན། གསོན་པོ་བར་ཆད་མེད་པའི་གི་ཨ་ནི་སྐྱོབ་མཁན་རྒྱལ་བ་རིན་པོ་ཆེ་ལ། ད་དངོས་གནས་ཙང་རྩེ་གཅིག་མེད་པའི་གསོལ་བ་བཏབ་ན་རང་བསོད་ནམས་བསགས་ཡ་དང་། བོད་ལ་བདེ་སྐྱིད་ཉི་མ་མྱུར་དུ་ཤར་བར་ཤོག་གཞིས་བྱེས་བོད་མི་མྱུར་དུ་མཉམ་འཛོམས་ཡོང་བར་ཤོག་ང་ལོ་12ལ་རྒྱ་གར་ལ་སླེབས། ཕ་ཡུལ་འདི་དྲན་གྱི་ཡོད། ཚང་མ་ལོ་ད་ཅིག་རྒྱལ་བ་རིན་པོ་ཆེ་བཀའ་དགོངས་ཇི་བཞིན་དུ་རེད་བ། ད་ང་རང་ནས་དེ་བསྟན་དགོས་ད་ཡང་རྒྱལ་བ་རིན་པོ་ཆེ་སྔས་མ་བཀའ་སློབ་གནང་རྒྱུ་ཚོ་རེད་བ། དེ་ཚོ་ཡང་སེ་ཡང་སེ་ཉན་བཞིན་ཡང་སེམས་མི་ཚེ་ཚོར་བ་ཞིག་སླེབས་འདུག་སྔས་མ་ཁ་ཤས་ཀ་ལ་ད་སྣང་མེད་ཤོར་བ་ཞིག་འདི་འདྲའི་ལྷག་དེ་ཉེར་བྱུང་འདུག་འོ་འདྲའི་བསམ་བློ་ཞིག་འཁོར་གྱི་འདུག་རེད་བ་ཡང་། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་འདྲི་ཞུ་ཡས་ཡིན། ང་ཆོས་ཀྱི་རྡོ་རྗེ་ཧུ་ཚང་རྒན་ཚོ་ཡིན། དེ་རིང་2025ཟླ་བ་12པའི་ཚེས་12རེས་གཟའ་པ་སངས་ཀྱི་ཉིན་དེ་རེད། དེ་རིང་གི་ལྷན་རྒྱས་གསན་རོགས་གནང་མཁན་ལེ་ཚན་འདིའི་ནང་ཁ་སང་2025ཟླ་བ་12པའི་ཚེས་11གི་ཉིན་སྔ་དྲོའི་ཆུ་ཚོད་8དང་ཕྱེད་ཀ་ཙམ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་ཆིབས་ཐོན་གྱིས་ག་གལ་གནམ་ཐང་བརྒྱུད་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་ཞབས་སོར་བདེ་བར་འཁོད་པའི་བརྙན་ཐུང་ཕྱོགས་བསྡུས་ཞུས་པ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རིང་རེས་གཟའ་ཕུར་བུའི་ཉིན་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་ཆིབས་ཞལ་བསྒྱུར་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རིང་རེས་གཟའ་ཕུར་བུའི་ཉིན་གྱི་སྔ་དྲོར་བཞུགས་སྒར་རྡ་ས་ནས་རྒྱལ་ས་ལྡི་ལི་བརྒྱུད་མོན་གྷོ་འདོད་རྒུ་གླིང་དུ་ཆིབས་ཞལ་བསྒྱུར་ཡོད་པ་དང་། མགོན་པོ་གང་ཉིད་མཆོག་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་ཆིབས་ཐོན་མཛད་སྐབས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་། ཁ་སང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་36འཁོར་བའི་གཞུང་འབྲེལ་མཛད་སྒོའི་ཐོག་ལ་ཕེབས་པའི་སྐུ་མགྲོན་རྣམ་པ། དེ་བཞིན་སྲི་ཞུའི་ལས་བྱེད་དང་ས་གནས་མི་མང་བཅས་ནས་ཕེབས་སྐྱེལ་ཟབ་མོ་ཞུས་གནང་ཡོད་པ་རེད། I am going to South India. Okay. Wherever I go, Indian public really showing me genuine compassion. And we truly spiritual brother. Thank you. Thank you, sir. ཁྱེད་ནི་འཛམ་གླིང་ཉི་མ། ཁྱེད་ཡིན་མེད་ང་ཡི་དུས་སུ། བསམ་ཞིང་སྲིད་པ་བཟུང་ཞིང་། གངས་ཅན་ལྗོངས་སུ་ཕེབས་པ། ཕྱག་ན་པདྨོ་མཁྱེན་ནོ། གངས་ཅན་ལྗོངས་སུ་ཕེབས་པ། ཕྱག་ན་པདྨོ་མཁྱེན་ནོ། བོད་ལྗོངས་འདི་ཕྱི་སྐྱབས་ནས། སྲིད་གསུམ་ཡོངས་ཀྱི་མངའ་བདག་འཛམ་བུ་གླིང་དུ་བྱོན་བྱུང་། ཏཱ་ལའི་བླ་མའི་ཁྱེད་ལ། ད་བོད་ལ་ཡོད་པའི་སངས་རྒྱས་པའི་ཆོས་འདི་ད་ཕ་སི་ཏེ་རྒྱ་མི་གུང་ཁྲན་གྱིས་རྩ་མེད་བཏང་ཡག་གི་ཐབས་ཤེས་རིམ་པ་བྱས་པ་རེད་དེ། ལག་ལེན་ངོ་མའི་ཐོག་ནས་ཅིག་བོད་ཀྱི་ཟབ་རྒྱས་ག་སོགས་རེད། བོད་ཀྱི་ཟབ་རྒྱས་ཀྱི་གནད་འགག་རུ་བའི་ཆ་ཚང་ཡོད་བསྡད་པ་ཅིག་རྒྱ་ཆེན་པོ་ཞིག་ཡོད་བསྡད་པ་འདི་འཛམ་བུ་གླིང་འདི་སྒང་ལ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་དུ་འགྲོ་བསྡད་ཀྱི་འདུག་ག་ཨ་ནི་ང་རང་ཚོ་འདི་ད་དེ་འདྲའི་གི་ད་ཆོས་ཚུལ་ཉམས་ལེན་བྱེད་མཁན་ང་ཚོ་ཉུང་ཤས་ཤིག་ཡོད་རེད། ཨ་ནི། ད་ཨ་ད་བར་དུ་ང་རང་ཚོའི་ཕ་གིའི་སྲོལ་རིག་དེ་འདུག་ཟིན་བྱས་བསྡད་པ་རེད། ད་གཞི་ནས་དོ་སྣང་འཛམ་བུ་གླིང་འདི་སྒང་ལ་ཚན་རིག་པའི་རིགས་གཅིག་གིས་དངོས་གནས་དྲང་གནས་ཀྱི་ད་དོ་སྣང་བྱས་བྱས་དགའ་པོ་ཆགས་ཀྱི་འདུག་ག་བྱས་ཙང་ང་ད་སངས་རྒྱས་པའི་ཆོས་འདི་ཕ་གི་བསླབ་པ་གསུམ་གྱི་པའི་རྒྱུད་འདུལ་ཐབས་བྱེད་ཡ་དེ་ཚོ་རེད་ད། ཅིག་ཁ་ཡོད་ལག་ཡོད་ཀྱི་གང་ལྟར་སེམས་ལ་ཞི་བདེ་བཟོ་ཡ་དེ་འདྲས་ཀྱི་ཕན་ཐོགས་ཡོང་བསྡད་ཡ་ཅིག་གི་ད་འཛམ་བུ་གླིང་འདི་སྒང་ལ་ཆོས་དད་མེད་མཁན་ཚོས་དེ་འདྲས་ཀྱི་སེམས་ཀྱི་ཞི་བདེ་བཟོ་ཡ་དེ། དམིགས་བསལ་གྱི་དོ་སྣང་དང་དགའ་མོས་བྱེད་མཁན་ཇེ་མང་ཇེ་མང་འགྲོ་གི་འདུག་འགྲོ་བསྡད་ཀྱི་འདུག་ག་ཨ་ནི་ང་རའི་ངོས་ནས་ཞོགས་ཀས་ཡར་ལངས་པ་ད་ག་སངས་རྒྱས་ཀྱི་ཆོས་ཀྱི་ཨ་ནི་ཟབ་པ་དང་རྒྱ་ཆེ་བའི་སྐོར་རྟག་པར་ཞིག་དྲན་གསོ་ཞིག་དང་ཨ་ནི་སྨོན་ལམ་རུ་རྒྱབ་བྱས་བྱེད་བསྡད་ཀྱི་ཡོད། ཁོས་ནུས་པ་རུ་ག་ལ་ག་ལ་ད་ག་འདྲ་ནང་པའི་ཆོས་དེ་ཁྱབ་ཀྱི་ཡོད་པའི་བཟོ་ཞིག་འདུག་ག་བྱས་ཙང་ཨ་ནི་ང་རང་ཚང་མ་ལོག་གི་ཨ་ད་བར་དུ་ཧུར་ཐག་བྱས་པ་རེད། ད་དུང་ཡིན་ནའི་ཨ་ནི་ཧུར་ཐག་བྱེད་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ཨ་ནི་ང་ད་ལོ་དགའ་རོ་ཡང་སླེབས་བསྡད་ཡོད་རེད་དེ། ཡིན་ནའི་ཡང་ད་ཅིག་འཕྲོད་བསྟེན་དང་དེ་འདྲ་གི་ཐོག་ནས་བལྟས་ཡོང་དུས་ཙང་ནས་ང་ཚེ་རིང་པོ་བསྡད་ཡག་ཅིག་གི་ལོ་130་སོ་གྲངས་ཕལ་ཆེར་སྡོད་ཡག་གི་བཟོ་ཞིག་འདུག་ས། ཨེ་ནི་ང་རང་ཚང་མ་རོགས་ཀྱི་ཧུར་ཐག་པ་དང་ཨ་འདི་བོ་དུ་བྱས་པར་ལ་ད་དུང་ཡིན་ནའི་མུ་མཐུད་ནས་ཧུར་ཐག་བྱེད་ཤོག་ཨ། ད་ག་ཡིན། བཀྲ་ཤིས་བདེ་ལེགས། དགུང་ལོ་90་ཕེབས་ཀྱང་འགྲོ་དོན་རྒྱུན་ཆད་མེད་པ། བྱམས་དང་སྙིང་རྗེ་བསྐྱངས་པས། བསྟན་འཛིན་རྒྱ་མཚོ་མཁྱེན་ནོ། བྱམས་དང་སྙིང་རྗེ་བསྐྱངས་པས། བསྟན་འཛིན་རྒྱ་མཚོ་མཁྱེན་ནོ། བདེ་ལེགས། ང་ཚོ་ང་རང་གཉིས་ཧུན་སུར་གཞིས་ཆགས་ནས་ཡིན་ར། ཨ་ནི་དེ་ལ་འཛིན་གྲྭ་11་སློབ་སྦྱོང་བྱེད་ཡ་ཡིན། ཨ་ནི་གོང་ས་མཆོག་ཕེབས་ལ་ཧ་ཅང་སེམས་པ་སྐྱིད་འདུག་ར། ཨ་ནི་ད་འདི་ང་ཚོ་ལྷ་མོ་འཁྲབ་ཡ་ཅིག་གོ་སྐབས་ཧ་ཅང་བཟང་པོ་ཅིག་རག་སོང་ར། ཨ་ནི་བསོད་བདེ་ཆེན་པོ་བསམ་གྱི་འདུག་འདི་མོན་གྷོ་གཞིས་ཆགས་རང་ཀེམ་བརྒྱད་པ་ཡིན། ལགས་ལགས། ཨ་ནི་ད་དེ་རིང་སྐྱབས་མགོན་རིན་པོ་ཆེ་དེ་ཞབས་སོར་འཁོད་དང་དཔེ་མི་སྲིད་ཀྱི་དགའ་བོ། ད་དགུང་ལོ་མཐོན་པོ་སྐུ་ཚེ་མཛད་འཕྲིན་རྒྱས་པ་ཤོག་ཟེར་ནས་སྨོན་ལམ་བརྒྱབ། དངོས་གནས་ བོད་པ་གི་ལྟ་བའི་མིག་ཁོག་པའི་སྙིང་། འཛམ་གླིང་ཞི་བདེ་དེད་དཔོན། ཨ་ནི་ཁོང་དེ་ཞབས་སོར་འཁོད་འོང་དུས་སྒང་ལ་ཨ་ནི་ད་བོད་པ་ཙམ་མ་ཡིན་པ་གི་འཛམ་བུ་གླིང་སེར་སྐྱ་མང་ཚོགས་མགོ་དཔོན་པོ་ནས་འོག་སློང་མཁན་ནས་བྱས་ནས་ཚང་མ་ལ་དངོས་གནས་དྲང་གནས་ཨ་ནི་བདེ་བ་ཐོབ་ཡ་དང་བྱིན་རླབས་ཡོང་ཡ་དང་དག་པའི་ཞིང་ཁམས་འགྲོ་ཡ་གི་སྨོན་ལམ་བཏབ་ཡ་གོ་སྐབས་རག་པ་འདི་ད་བསོད་ནམས་རེད་དྲན་གྱི་འདུག་དེ་ཡིན་དུས་ད་ང་རང་ཚོ་བོད་པ་ལ་ལྟ་བའི་མིག་ཁོག་པའི་སྙིང་སྐྱབས་མགོན་རིན་པོ་ཆེ་ཁོང་གི་ཅི་གསུང་ཚང་མ་བཀའ་སྒྲུབ་མ་ཐུབ་ན་ ཉུང་ཉུང་རེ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 ་ཚ་བཀའ་སྒྲུབ་ཐུབ་ན་ཨ་ནི་མཆོད་པའི་རྫས་རེ་དྲན་གྱི་འདུག་ད་ང་ཚོ་འདིར་ད་ལོ་མོན་གྷོ་རྗེ་ཇག་ལ་སྐུ་མདུན་ཡིད་བཞིན་ནོར་བུ་ཕེབས་རེད་བ། དེ་སྐྱིད་པོ་དང་དེ་རུ་ཚོགས་ལ་དེ་ཡག་པོ་ཕེབས་འགྲོ། བཀྲ་ཤིས་པོ་དོན་འགྲུབ་པོ། འཚོ་བ་ད་ཨུ་ཚུགས་ལ་རྒན་གོག་ནི་ལོ་རེ་ལ་སྡུག་ཏུ་སྡུག་ཏུ་རེད། འཚོ་བ་ད་ཨུ་ཚུགས་རེད། གནམ་གཤིས་སྐྱིད་པོ་དང་དཔེ་ཡག་པོ་དེ་རུ་འདུག་རྒྱལ་བ་རིན་པོ་ཆེ་མཇལ་ན་བསམ་པའི་གི་ཚོར་བ་ཤུགས་ཆེ། འདུག་འདུག་ཤུགས་ཆེ་ས་ད་ན་ནིང་ན་ད་ཤུགས་ཆེ་མོ། ང་འདི་ན་ནིང་འདི་ལ་གོ་བ་ལ་འགྲོ་ཐུབ་མ་བྱུང་གི། ད་འདི་ལ་བཞག་དཔེ་སྐྱིད་པོ་འདུག་དེ་ནི་རྒྱལ་བ་རིན་པོ་ཆེ་དེ་ད་ལྟ་བཤད་ཀྱི་མེད་ར། འཕགས་པ་སྤྱན་རས་གཟིགས་སྐུ་དངོས་རེད་བ། འོ་འདི་ཡི་གེ་དེ་རེད་ལ། རྒྱུན་གྱི་ངལ་གསོ་བ་ལྟ་བུ་ཡོད། ཨ་ནི་དཔེ་གཞིས་བྱེས་མཉམ་འཛོམས་ཡོང་བ་དང་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ། འོ་དེ་འདྲའི་གི་སྨོན་ལམ་རྒྱག་གི་ཡོད། ལགས་སོ། དེ་རིང་ཉི་མ་བཟང་པོ་འདི་ལ་ང་རང་ཚོ་གོང་ས་མཆོག་གིས་དངོས་སུ་ང་ཚོ་ལྷ་མོ་མཇལ་གོ་སྐབས་བཟང་པོ་འདི་ཐོབ་ལ་འོ་སེམས་པ་དགའ་ཡི་འདུག་ཡ། དེ་ནང་བཞིན་ཡ། ད་ལྟ་འདི་ལ་ཡ་བོད་མི་ཧ་ཅང་མང་པོ་ཡོད། དེ་ལ་ཞོགས་པ་སྔ་པོ་ནས་ཡ་ཁོང་ཆེད་དུ་ད་བཀྲ་ཤིས་པའི་ཉིན་མོ་འདི་ལ་ཁོང་ཆེད་དུ་ཡ་སྒུག་ནས་བསྡད་ཤག་ཨ་ནི་འོ་འདི་ད་བོད་མི་ཚང་མ་མཉམ་དུ་མཉམ་རུབ་བྱས་ནས་ང་ཚོ་མིག་གིས་མཐོང་དུས་སུ་ཧ་ཅང་སེམས་པ་དགའ་བོ་བྱུང་ཟེར། ཨ་ནི་ཁོང་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་རྒྱལ་བ་རིན་པོ་ཆེ་ཕེབས་ན་ད་ང་ཚོ་འདི་ལ་ཡག་ད་སྲིད་མེད། ད་ང་འདི་ལ་ཞུ་ཡ་མེད་འགྲོ། ཨ་ནི་དཔེ་སེམས་དགའ་བོ་བྱུང་ས། ཞོགས་ཀས་ནི་དཔེ་དེ་མགྱོགས་པོ་མགྱོགས་པོ་ཆུ་མེད་ཁོ་རེ་དཔེ་གཉིད་ཁོ་རང་སད་འོ་འདུག་ལེ། འོ་ད་རང་ཡིན། ད་དེ་ཆུ་ཚོད་ག་ཚོད་ལ་ཡིན། ལོ། ཆུ་ཚོད་ག་ཚོད་ལ། ཆུ་ཚོད་4་པ་དེ་ཡར་ལངས་ཏེ། ཆུ་ཚོད་4་པ་དེ་ཡར་ལངས་ཁྲུས་བརྒྱབ། དེ་སོ་སོ་ཁ་འདོན་བྱས་དེ་འདྲ་བྱས་ནི་མ་ཆུམ། ད་རང་ཡིན། ཨ་ནི་ཅིག་ད་དངོས་གནས་དྲང་གནས་ང་རང་ཚོ་ལ་ཡོད་ན་མེད་ན་ཕ་ཟེར་ན་མ་ཟེར་ན་རྩ་བའི་བླ་མ་དག་པའི་ཞིང་ཁམས་འདྲེན་མཁན། ཤི་བོ་བར་དོ་ལ་དངོས་གནས་མྱངས་མ་བྱུང་མཁན་འདྲེན་མཁན། གསོན་པོ་བར་ཆད་མེད་པའི་གི་ཨ་ནི་སྐྱོབ་མཁན་རྒྱལ་བ་རིན་པོ་ཆེ་ལ། ད་དངོས་གནས་ཙང་རྩེ་གཅིག་མེད་པའི་གསོལ་བ་བཏབ་ན་རང་བསོད་ནམས་བསགས་ཡ་དང་ཨ་ནི་ཞིང་ཁམས་ལ་འགྲོ་ཡ་གི་ལམ་ཁ་དེ་ལས་ལྷག་ཡོད་མ་རེད་ཟེར་ང་རང་ཚོར་བ་དེ་འདྲ་ཅིག་སླེབས་སོང་ལ། ཐུགས་རྗེ་གནང་། སྤོ་ལགས་དང་རྨོ་ལགས་མང་པོ་ཅིག་གོང་ས་མཆོག་མཇལ་ལ་ད་ལྟ་འདི་ལ་སེམས་པ་དགའ་བོ་བྱས་ནས་སྒུག་བསྡད་ཤག་ད་འོ་དེ་ང་མཐོང་དུས་ཨམ་དུ་ང་རང་སེམས་ནང་སེམས་ཤུགས་སྐྱེས་ཤག་ཨ་ནི་ཁོང་ལ་དད་པ་འདི་མཐོང་དུས་ང་རང་སེམས་ཧ་ཅང་དགའ་ཤག་ང་དང་ང་འདྲ་བའི་བོད་ཕྲུག་མང་པོ་ཅིག་དེ་རིང་ཁོང་གི་ཅིག་མཇལ་རེད། ཁོང་གི་ཞལ་རས་དངོས་སུ་མཇལ་རྒྱུ་རེད། དངོས་སུ་མཇལ་རྒྱུ་རེད། དེ་བསོད་ནམས་ཆེན་པོ་ཚོར་གྱི་འདུག་ཨ་ནི་ཁོང་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པའི་སྨོན་ལམ་ཡོད། ཁ་ཤས་མཇལ་རྒྱུ་མཇལ་རྒྱུ་ལབ་འདུག་ཨ། ད་མཇལ་རྒྱུ་ལ་ཉམས་ཀྱང་རྒྱུ་ནི་མེད་རེད། སོ་སོ་སེམས་པས་གི་མ་བཅུག་ན། ནི་ལོ་ལོ་འོ་ནི་ཁོ་རང་ང་མཇལ་རྒྱུ་ཅིག་རག་ན། སྐུ་མདུན་ལ་མཇལ་རྒྱུ་ཕྱག་དབང་ཅིག་རག་ན་རྒྱུ་ནི་བསམ་མི་མེད། ཁོང་སྐུ་ཚེ་མཛད་འཕྲིན་རྒྱས་པ་ཤོག་དངོས་གནས་བོད་ལ་བདེ་སྐྱིད་ཉི་མ་མྱུར་དུ་ཤར་བ་ཤོག་ཇི་བྱེད་ཕ་མ་མྱུར་དུ་མཉམ་འཛོམས་ཡོང་བ་ཤོག་ང་ལོ་12་ལ་རྒྱ་གར་ལ་སླེབས། ཕ་ཡུལ་འདི་དྲན་གྱི་ཡོད། དངོས་གནས་རི་ལི་ནང་འགྲོ་དུས་ག་ལ་བོད་ཀྱི་རི་འདྲ་བོ་རྩྭ་འདྲ་བོ་མཐོང་ནས་ང་མིག་ཆུ་རང་བཞིན་མེད་པ་ཤོར་འགྲོ། ཡང་དཔེ་མི་སྲིད་ཀྱི་དགའ་བོ་དཔེ་བྱིན་རླབས་ཆེན་པོ་བསོད་བདེ་ཆེན་པོ་དངོས་གནས་ལོ་76་འགྲོ་གི་ཡིན། སྔོན་མ་ང་ཚོ་དེ་ད་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་ར་ཞུ་ལས་གི་འདུག་བ། རྒྱལ་བ་རིན་པོ་ཆེ་མ་ད་དབུ་ཁྲིད་པའི་གཞུང་ཡིན་ན་འདྲ་རྒྱལ་བ་རིན་པོ་ཆེ་ར་ཞུ་ལས་གི་རེད། སྔོན་མ་ག་རེ་ཟེར་ན་ད་50་སྔོན་ལ་རྒྱལ་བ་རིན་པོ་ཆེ་ཕེབས་འདུག་སང་ཡིག་ལ་དྭགས་ཐོན་ས་དེ་ཕེབས་འདུག་སང་རྒྱ་གར་གཞུང་བཀག་རོགས་བྱེད་དུ་རྒྱུ་ཤེས་ཡ་འདུག་བ། དེ་རྣམས་སུ་གྱེན་དུ་འདྲ་གསུང་གི་རེད། དེ་ག་རེ་ཟེར་ན་འདི་རྒྱལ་བ་རིན་པོ་ཆེ་ར་ལས་ཀྱི་རེད། རྒྱལ་བ་རིན་པོ་ཆེ་ཚུར་ཕེབས་ཐུབ་ཀྱི་མ་རེད་ལབ་དུས་སང་ཨ་ནི་གཞི་ནས་ཡིན་གྱི་ད་མི་གང་ལོ་རྒྱ་གར་དེ་ཁམས་པ་ཡོད་རེད་བ། ཁོང་ཚོ་པ་སེ་ཡར་ལེན་མ་རེད་ཟེར་ལབ་ཀྱི་འདུག་བ། ཨ་ནི་རྒྱལ་བ་རིན་པོ་ཆེ་མར་ཕེབས་ཡ་དེ་ནས་ད་མི་ནས་མར་ཕེབས་དགོས་སོང་ནས་གཞི་ནས་པ་སེ་སོ་མར་བྲལ་དེ་ཕྱིར་དུ་སང་རྒྱལ་བ་རིན་པོ་ཆེ་མེད་པ་ཡིན་ན་དེ་ནི་དམིགས་བསལ་ད་དཀའ་ལས་ཁག་པོ་ཆགས་ཀྱི་རེད་བ། ས་ད་ལྟའི་དུས་ཚོད་ལ་རྒྱལ་བ་རིན་པོ་ཆེ་ཞལ་བཞུགས་ཡོད་ཙང་གང་ལོ་ད་ཅིག་རྒྱལ་བ་རིན་པོ་ཆེ་བཀའ་དགོངས་ཇི་བཞིན་དུ་རེད་བ། ད་ང་རང་ནི་དེ་བསྟན་དགོས་ད་ཡང་། རྒྱལ་བ་རིན་པོ་ཆེ་སྔོན་མ་བཀའ་སློབ་གནང་རྒྱུ་ཚོ་ཟེར་བ། དེ་ཚོ་ཡང་སེ་ཡང་སེ་ཉན་བྱུང་ཡང་སེ་མི་ཚེ་ཚོར་བ་ཞིག་སླེབས་འདུག་སྔོན་མ་ཁ་ཤས་ཀ་ལ་ད་སྣང་མེད་ཤོར་བའི་འདི་འདྲའི་ལྷ་དེ་ཉེར་བྱུང་འདུག་འོ་འདྲ་བསམ་བློ་ཞིག་འཁོར་གི་འདུག་རེད་བ། ཡང་ཚང་མ་ལོག་ལ་ཡ་ད་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན་རེད་བ།